རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་མཐའ་མའི་འགྲན་བསྡུར་དེ། ཕྱི་ཚེས་28ཉིན་རྡ་ས་གཅིག་སྒྲིལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་བར་འགྲན་བསྡུར་གནང་རྒྱུ་བྱས་ཀྱང་། རྡ་ས་གཅིག་སྒྲིལ་རུ་ཁག་གི་ནང་རྩེད་འགྲན་པ་གཅིག་ལ་ཆ་རྐྱེན་གཙོ་བོ་དང་བླངས་དཔྱ་ཁྲལ་ལག་དེབ་ཡོད་པ་དེ་དངོས་བདེན་ཡིན་མིན་རྙོག་གླེང་བྱུང་བའི་རྐྱེན་གྱིས། ཉིན་གཉིས་རིང་རྩེད་འགྲན་དེ་མཇུག་སྐྱོང་མ་ཐུབ་པར་དེ་མུར་ལུས་ཡོད་པ་རེད་ལ། རྙོག་གླེང་དེ་ཞུ་གཏུག་གནང་མཁན་དེ་ནི་གོ་ལ་ཐ་ལའི་རུ་ཁག་ཡིན་ཞིང་། རུ་ཁག་དེའི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། གཙོ་བོ་རྡ་ས་གཅིག་སྒྲིལ་རུ་ཁག་གི་སྒོ་ར་བའི་དཔྱ་ཁྲལ་ལག་དེབ་ནང་ལོ་གསུམ་སོ་གསུམ་འཁོད་པ་ནང་བཞིན་གྱི་མཐོང་རྒྱུ་མེད་པའི་དོགས་གཞིའི་འོག་ཕྱི་ཚེས་27ཉིན་གོ་ལ་ཐ་ལའི་རུ་ཁག་ནས་གོང་ཞུས་རྩེད་འགྲན་པ་དེ་གནས་ཡུལ་བལ་ཡུལ་དུ་ཡོད་པའི་འབྲེལ་ཡོད་ངོ་ཤེས་པ་ཞིག་ལ། དྲི་རྩད་བྱ་རྒྱུ་མངགས་སྐབས་དཔྱ་ཁྲལ་ལག་དེབ་དེ་རྡ་སའི་རྩེད་འགྲན་པའི་སྒོ་ར་བ་དེ་མ་ཡིན་པ་ཤེས་རྟོགས་བྱུང་བ་མ་ཟད། ད་དུང་འབྲེལ་ཡོད་མི་དེ་ཁ་པར་ཨང་གྲངས་རག་པ་གཞིར་བཟུང་གིས་འབྲེལ་བ་བྱེད་སྐབས། སྒོ་ར་བའི་ལག་དེབ་དེ་ཁོང་གི་ཡིན་པ་བརྗོད་དེ་གྲོགས་པོ་ནང་ཁུལ་ལ་གཡར་བ་བཞིན་པའི་བརྗོད་པ་ལྟར། ལག་དེབ་དེ་འདྲ་བཤུས་བཏང་སྐབས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཡོད་པའི་ལག་དེབ་དེ་དང་གཅིག་མཚུངས་ཤིག་ཡིན་དུས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པར་ཞུ་གཏུག་བྱེད་སྐབས། ཁོང་རྣམ་པས་ལག་དེབ་དེ་བདག་པོ་དང་འབྲེལ་ཡོད་མི་ཚོ་དང་མཉམ་དུ་བརྙན་ལམ་བརྒྱུད་ཞིབ་འཇུག་བྱ་ཐབས་བྱེད་སྐབས། ལག་དེབ་དེ་བདག་པོ་དང་བརྙན་ལམ་བརྒྱུད་འབྲེལ་མཐུད་མ་བྱུང་ཡང་། རྡ་སའི་སྒོ་ར་བའི་ནང་མི་སྤུན་མཆེད་ཞིག་དང་འབྲེལ་མཐུད་བྱུང་སྟེ། དཔྱ་ཁྲལ་ལག་དེབ་དེ་སྒོ་ར་བའི་ཁྱིམ་དུ་སྐྱེལ་དགོས་བྱུང་བའི་གནས་སྟངས་ཤིག་ཆགས་ཡོད་སྐོར། ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་དང་སྦྲགས། དོ་བདག་སྒོ་ར་བའི་དཔྱ་ཁྲལ་ལག་དེབ་དེ་ཕྱིར་བསྡུ་བྱ་རྒྱུར། ཁོང་གིས་ངོ་སྤྲོད་ལག་དེབ་ཞིག་དགོས་པའི་ཞུ་སྐུལ་གནང་ཡོད་པ་རེད་འདུག། ཆུ་ཚོད་1ནང་ལོགས་སྐུ་ཞིག་ཁོ་རང་ཚོ་གི་ID proof ཞིག་སྤྲད་དང་ང་ཚོ་འདི་ཐག་ཆོད་ཀྱི་རེད། གཞན་པ་ཉི་མ་གཉིས་གསུམ་འགོར་ཡས་ཀྱི་ང་ཚོ་ལ་འདི་མེད་ལབ་ཡིན། ཨ་ནི་འདི་བྱེད་དུས་ཁོ་ཚོ་གི་ད་རིང་ག་ལ་ལབ་ན་བྱང་ཆུབ་ཀྱི། ཁྱོད་རང་གཉིས་ཐག་ཆོད་རེད། ཁྱོད་རང་གཉིས་རྩེས། ཡིན་ནའི་ང་ཚོ་འགོ་ནས་ཞིབ་འཇུག་བྱེད་ཀྱི་ཡིན། གལ་སྲིད་རྡ་རམ་ས་ལ་འགྲིག་ཡོད་ན་ཨ་ནི་འདི་ཡང་འགོ་ནས་ཞིག་དེ་ང་ཚོ་འདི་འགྲིག་མ་རེད་ལབ་ཡིན། ག་ལབ་ན། ཐག་མ་ཆོད་ཉིན་ང་ཚོ་རྩེད་མོ་རྩེ་ལབ་ན་གཅིག་པ་གཅིག་རྐྱང་རེད། འདི་ཉིན་ལ་རྡ་རམ་ས་ལ་དང་མོན་གྷོ་རྩེས། ང་ཚོ་རྗེས་ལ་ཞིབ་འཇུག་བྱེད་ཀྱི་ལབ། འོ་འདི་གཅིག་པ་ཆགས་སོང་། ཞིབ་འཇུག་ཐག་མ་ཆོད་བར་དུ་ང་ཚོ་རྩེ་མེད་ལབ་ཡིན་པ། ཁོ་ཚོ་ལབ་ན་ཐག་ཆོད་ཡོད་མ་རེད་ཟེར། ཁོ་ཚོ་དང་པོ་ག་རེ་གསུངས་ལབ་ན་གཙོ་བོ་གལ་ཆེ་ཤོས་དེ། ཉི་མ་ད་རེས་ཆུ་ཚོད་12བར་དུ་སྒུག་དང་། ཆུ་ཚོད་12། གང་ཡིན་ཟེར་ན་ནང་སྲིད་ནས་ང་ཚོ་གིས་འབྲེལ་བ་བྱེད་ཡིན། ནང་སྲིད་ནས་ལན་སླེབས་ཀྱི་རེད། ནང་སྲིད་འདི་མཐའ་མ་ཐག་ཆོད་རེད། ཁོང་ཚོ་གིས་དྲང་པོ་དྲང་བཞག་བྱེད་ཀྱི་རེད། མཐའ་མ་ཡིན་ལབ་རེད། ད་ལྟའི་ང་ཚོ་ནང་སང་ཉིན་སྒུག་མ་ད་རེས་རང་ལབ་དུས་ལ་མཐའ་མ་དེ་ལ་ད་འགྲོ་རེད། ད་རེས་ང་ཚོ་འབྲེལ་བ་བྱེད་ཆུ་ཚོད་12ཀྱི་དེ་སླེབས་དུས་ཁོ་གང་གསུངས་ལབ་ན་ནང་སྲིད་ཀྱིས་གང་བྱེད་ཐུབ་མི་འདུག་འོས་ཁག་པོ་འདུག་ཉི་མ་ད་དུང་གཉིས་གསུམ་ཞིག་འགོར་ཡ་རེད། ཨ་ནི་ཨེ་འདྲ་གསུངས་སོང་ཁོ་རང་ཚོས། དེ་འདྲས་ན་ང་ཚོ་རྗེས་ལ་རྩེ་ནས་འགྲིག་འདུག་བ་ལས། ཚང་མ་ཐག་ཆོད་ནས་སུ་ནོར་འཁྲུལ་འདུག་སུ་ནོར་འཁྲུལ་མ་ཐག་ཆོད། ཁོ་ཚོ་ཉན་མི་འདུག་ཁྱོད་རང་གཉིས་རྩེས། རྡ་རམ་ས་ལ་རྒྱབ་ལོགས་འགྲོ་ས་གསུངས། ཨ་ནི་ང་ཚོས་ལབ་ན་ཡང་ན་བཀའ་བློན་སི་ཊེ་ཊི་མེན་ཊི་ཞིག་ང་རང་ཚོ་ཐག་མ་ཐག་ཆོད། ད་ནམ་རྡ་རམ་ས་ལ་ནོར་འཁྲུལ་ཤོར་ཤག་དེ་ཨེ་འདྲས་དེ་བཞིན་ཌིས་ཀོ་ལི་ཕའི་ཆགས་རེད། བྱས་ཙང་ཁོ་རང་གཉིས་སླེབས་རེད། ཨ་ནི་ཁོ་རང་གཉིས་རྩེ་རྒྱུ་དེ་རྒྱུ་འབྲས་ག་རེ་ཡིན་ནའི་འདི་མཐའ་མ་རེད། རྗེས་ལ་གང་ཞིབ་འཇུག་མེད་ཟེར་ན་འདི་ཁོ་ཚོས་འགན་ལེན་འཁྱེར་དགོས་མ་ལབ་ཐུབ་མེད། དེ་མཚུངས་རྡ་ས་གཅིག་སྒྲིལ་ཚོགས་པའི་རུ་ཁག་གི་དོ་དམ་པ་སྐལ་བཟང་རིན་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རྡ་ས་རྩེད་འགྲན་པའི་སྒོ་ར་བའི་དཔྱ་ཁྲལ་ལག་དེབ་ལ་སོགས་པ་དགོས་མཁོའི་ཡིག་ཆ་ཁག་ཕུལ་བ་གཞིར་བཟུང་གིས། ཕྱི་ཚེས་29ཉིན་གྱི་ཉིན་གུང་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནས་རྡ་ས་རྩེད་འགྲན་པའི་རུ་ཁག་ལ་ནག་ཉེས་མེད་པར་གཙང་སེལ་ཡིན་པའི་ཡི་གེ་འབྱོར་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཤོག་གུ་འདི་ནང་ལ་ང་ཚོ་ག་རེ་བྲིས་ཡོད་ལབ་ན་རྡ་རམ་ས་ལ་ཁོ་རང་ཚོ་ལ་ནོར་འཁྲུལ་ཅང་མི་འདུག་ད། ཚང་མ་བོད་པ་གཙང་མ་གཙང་རྐྱང་རེད་ཤག་ཟེར་བ། ད་རིང་འདི་ལ་ཁོང་ཚོ་རྩེ་མ་ཐུབ་པའི་རྒྱུ་མཚན་ག་རེ་མི་མང་གིས་ད་དེ་འདྲས་ཅིག་དཀའ་ངལ་འོག་ལ་ཁོང་ཚོ་རྩེ་ཐུབ་མ་སོང་ཟེར། ད་ཁོང་ཚོ་མི་མང་གིས་རྩེ་བཅུག་མི་འདུག་ཟེར། ད་འདི་ཁོང་ཚོ་གིས་འོ་འདི་འདྲས་བྱས་ནས་ཁོང་ཚོ་རྩེ་ཡོད་མ་རེད་ཟེར་བ། འོ་འདི་འདྲས་བྱས་ནས་ཨ་ནི་ང་ཚོ་ལ་ཁོང་ཚོ་གིས་མ་འདི་སླེབས་དུས་ཙམ་པ་ལ་ང་རང་སྤོབས་པ་ངོས་ནས་ད་ག་རང་འདི་བར་དུ་མཐའ་མའི་རྒྱལ་ཁ་བར་དུ་སླེབས་ལ་ང་ཚོ་དཀའ་ལས་བརྒྱབ་ནས་སླེབས་རེད་བ། འདི་བར་དུ་ད་མཐའ་མའི་རྒྱལ་ཁ་དེ་རྩེ་མ་རག་དུས། བློ་ད་དཔེ་ཕངས་པོ་ཡོད་རེད་ང་ཚོ། ང་ཚོ་ལས་ཕངས་པ་སྙིང་རྗེ། ང་འདི་ལས་སེམས་སྐྱོ་བ་ཅིག་ལ་ཧུན་སུར་ཁོ་རང་ཚོ་གཞིས་ཆགས་ད་ག་དཀའ་ལས་མང་པོ་བརྒྱབ་ཡོད་རེད། ཊིམ་16ལ་ད་ག་གྲ་སྒྲིག་བྱེད་དགོས་རེད། ཁ་ལག་ཞལ་ལག་ཚང་མ་གྲ་སྒྲིག་བྱས་ཡོད་རེད། ཉལ་ས་ཚང་མ་གྲ་སྒྲིག་བྱས་ཡོད། འདི་ཚང་མ་ད་མཐའ་མའི་འབྲས་བུ་འདི་ཆ་ཚང་བ་ཞིག་འགྲུབ་མ་ཐུབ་ན་ཁོ་ཚོ་བློ་ག་ཚོད་ཕངས་དགོས་རེད། ད་དེ་ལ་དཀོན་མཆོག་གསུམ་དཔེ་སེམས་པ་སྐྱོ་བོ་འདུག་ང་ཚོ་ད་ཡིན་ད་ཡིན་དང་པོ་སྐད་ཆ་ག་རེ་མོ་ག་རེ་བཤད་ནས་རྦད་དེ་ངུས་ནས་བཤད་དགོས་ཁེལ་ཡོད་འདུག་སོ་སོ། རེད་རེད། སྐལ་བཟང་ཚེ་རིང་ལགས། ཨ་ནི་རྣམ་པ་ཚོ་ད་ལྟ་དོ་བདག་རྩེད་འགྲན་པ་དེ་དཔྱ་ཁྲལ་ལག་དེབ་དེ་ཁོ་རང་རང་གི་རེད་པས། ག་འདྲས་རེད། རྣམ་པ་ཚོ་ཁུངས་སྐྱེལ་ར་སྤྲོད་ག་འདྲས་གནང་ཡོད་རེད། ད་ང་གིས་ག་བྱས་ཡོད་རེད་ལབ་ན། ཁོ་རང་གིས་ད་ལྟ་རྙོག་དྲ་བྱུང་ས་བརྗོད་རེད་བ། ཁོ་རང་གིས་ད་ཉིན་ང་ཚོ་གི་ད་2023ལ་ཁོ་རང་མ་གི་ནེ་པཱལ་གྱི་སྟག་རྩེ་ཊིམ་ནང་ལ་ཁོ་རང་རྩེད་འདུག་བ། ཡང་འདི་ག་རླུང་འཕྲིན་ཁང་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་ཟུར་པ་བསྟན་འཛིན་རིན་ཆེན་ལགས་དང་འགན་འཛིན་གསར་པ་བྱང་ཆུབ་རྒྱལ་མཚན་ལགས་རྣམ་གཉིས་ལ། ཉིན་གཉིས་བསྟུད་མར་རྩེད་འགྲན་དེ་གླེང་རྙོག་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་ཐབས་ཞུས་ཀྱང་། ནར་འགྱངས་ཀྱིས་བཅར་འདྲི་དང་ལེན་གནང་མ་བྱུང་ཡང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པ་བྱང་ཆུབ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། རྡ་སའི་རྩེད་འགྲན་པའི་སྒོ་ར་བ་བསྟན་འཛིན་ཆོས་ལྡན་ལགས་ཀྱི་དཔྱ་ཁྲལ་ལག་དེབ་དེ་ཁོ་རང་མིན་དུས། རྩེད་འགྲན་གྱི་སྒྲིག་གཞི་གཞིར་བཟུང་གིས་མཐའ་མའི་འགྲན་བསྡུར་དེ་འདི་ཚེས་30ཉིན་ གོ་ལ་ཐ་ལའི་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་དབར་རྩེད་འགྲན་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ད་ང་ཚོ་གིས་ཁ་སང་ཞིབ་འཇུག་བྱས་ནས་དུས་ཚོད་ཉུང་དྲགས་བྱས། ང་ཚོ་གི་ཞིབ་འཇུག་འདི་དུས་ཚོད་ཏག་ཏག་ཅིག་ལ་ཚར་མ་སོང་ར། དེ་སོང་ཙང་ད་ལྟ་བར་དུ་ལྷག་སོང་ད་ང་ཚོ་གི་ཞིབ་འཇུག་འདི་ད་ད་ལྟ་ཐག་ཆོད་སོང་ད་ང་ཚོ་གི་ཐག་ཆོད་པ་འདི་ག་རེ་ཡིན་ལབ་ན། རྡ་ས་ཡུ་ནའི་ཊེཌ་གི་གོལ་ཀི་པར་བསྟན་འཛིན་ཆོས་ལྡན་ཁོ་རང་གི་རང་བཙན་ལག་དེབ་འདི་ཁོ་རང་གི་མ་ཡིན་པ་གཏན་འཁེལ་སོང་། འདི་སོང་ཙང་རྡ་ས་ཡུ་ནའི་ཊེཌ་false document submission བྱས་པ་སོང་ཙང་གོ་ལ་ཐ་ལ་འདི་ཨ་ནི་ཕའི་ནལ་ལིསི་ཆགས་ཀྱི་རེད། གོ་ལ་ཐ་ལ་དང་མོན་གྷོ་འདི་ཕའི་ནལ་ལིསི་རེད། འདི་ང་ཚོ་སང་ཉིན་གང་མགྱོགས་མགྱོགས་རྩེ་ཡ་གི་གོ་སྒྲིག་ཞུ་གི་ཡིན། ཨ་ནི་ད་ལྟ་false document submission འདི་ནང་ལོགས་ལ་ཆ་ང་ཚོ་གི་ཡིག་ཆ་ནང་ལ་གལ་སྲིད་false document submission བྱས་ཡོད་ན་འདི་ནང་ལ་ག་རེ་ཡོད་རེད་ཟེར་ན། ལོ་གཉིས་བྷེན་བྱས་ཊིམ་འདི། འདི་མཉམ་དུ་པླེ་ཡར་ལོ་གཅིག་བྷེན་ཡིན། ལབ་ནས་འོ་འདི་ཡོད་རེད། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།